ལྷན་རྒྱས་སྐུ་ཁམས་བཟང་། ས་གནས་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་དུ་བཞུགས་ཡོད་པའི་ཨ་ནི་ཆོས་གྲོགས་གཙོ་བོར་གྱུར་པའི་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་ད་ལྟ་བརྙན་ཐུང་འདི་ལོ་འདིའི་ད་ས་ག་ཟླ་བའི་སྐབས་ལ་ཨ་ནི་སོ་སོའི་སྒེར་གྱི་ངོས་ནས་ཨ་ནི་ངོ་དེབ་བརྒྱུད་ནས་དགེ་བའི་བསྐུལ་མ་ཞུ་བ་གཞིར་བཟུང་གིས་ད་ལོ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གནས་ཆེན་ཁྱད་པར་ཅན་བཞི་བྱས། ཨ་ནི་བལ་ཡུལ་མཆོད་རྟེན་རིན་པོ་ཆེ་དང་འཕགས་པ་ཤིང་ཀུན་གྱི་ད་ས་གནས་གནས་ཁྱད་པར་ཅན་དྲུག་གི་དྲུང་དུ་ད་ས་ག་ཟླ་བའི་ཟླ་བ་གང་ཙམ་ཅིག་ང་རང་ཚོ་ད་མཆོད་མེ་དེ་འདྲས་ཅིག་སྣང་གསལ་གྱི་མཆོད་པ་ཕུལ་གྱི་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་གཞིར་བཟུང་གིས། ཨ་ནི་ད་འདིའི་ཐོག་ལ་མཉམ་ཞུགས་གནང་མཁན་ཆོས་གྲོགས་མང་པོ་ཅིག་བྱུང་སོང་། ད་དེ་མཚན་ཐོ་རེ་རེ་ཀློག་བསྡད་པ་ཡིན་པ་ཡིན་ན་ཕལ་ཆེར་བརྙན་ཐུང་དེ་ཆུ་ཚོད་ཕྱེད་ཀ་ལྷག་ཆགས་ས་རེད། ཨ་ནི་ངས་བརྙན་ཐུང་མཚན་ཐོ་རེ་རེ་ཀློག་མ་དགོས་པའི་ཐོག་ནས་མཚན་ཐོ་ཚང་མ་ངས་ངོ་དེབ་ལ་ཟུར་དུ་བཞག་གི་ཡིན། ཅིག་ཁ་གི་ཐོག་ནས་ཞུས་བཞག་པ་ཡིན་པ་ཡིན་ན་གཙང་མ་དང་རྣམ་པ་ཚོ་གིས་ད་ལྟ་བར་དུ་ཡིད་ཆེས་གནང་ནས་ང་ལ་ཚུར་ཅིག་བསོད་ནམས་བསགས་ཡ་ཡི་གོ་སྐབས་གནང་བ་དེ་ལ་ཅིག་ཐུབ་པའི་ལ་བསོད་མ་ཡོང་བསམ་ནས་འདི་བརྙན་ཐུང་འདི་བཟོ་གི་ཡོད། ཐོག་མའི་འཆར་གཞི་ལ་གསལ་བསྒྲགས་ཞུ་བའི་སྐབས་ལ་ཨ་ནི་སྟོན་པའི་གནས་ཆེན་ཁྱད་པར་ཅན་བཞི། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་གང་དུ་འཁྲུངས་པའི་གནས་ཁྱད་པར་ཅན་ལུམ་བི་ནི་བྱས། གནས་མཆོག་རྡོ་རྗེ་གདན། ཨ་ནི་གང་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ཆེན་དེ་གནས་མཆོག་ཝཱ་ར་ཎ་སི། ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་པའི་ད་གནས་ཆེན་རྩྭ་མཆོག་གྲོང་ད་བཞིའི་དྲུང་དུ་ང་ཚོ་ད་མཆོད་མེ་100000་ཕུལ་གྱི་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་རེད། ད་འདི་དངུལ་འདི་ཕལ་ཆེར་ཉི་མ་གཉིས་ནང་ལ་ལོངས་ཚར་བ་རེད། ད་ཡིན་ན་ཡང་ད་མི་མང་པོ་ཅིག་ད་ང་ཚོ་ཧ་གོ་མ་སོང་། སྐུ་མཁྱེན་གླེང་རོགས་བྱེད་ཟེར་ནས་མང་པོ་ཅིག་གིས་རེ་འདུན་གནང་གི་འདུག་ཨ་ནི་ད་ས་གནས་ནིའུ་ཡོག་དང་ནིའུ་ཇར་སི་རང་ས་ཁུལ་དུ་བཞུགས་མཁན་ཡོད་པ་ཡིན་ན་ནི་ཨ་ནི་ཕར་ཚུར་ད་ཚུར་མ་བཏང་རོགས་བྱས་ནས་ཞུས་ཆོག་ཆོག་འདུག་ཨ་ནི་མངའ་སྡེ་གཞན་དག་ལ་བཞུགས་མཁན་རྣམ་པ་ཚོ་ང་ཚོ་དངོས་སུ་ཞལ་མཇལ་མྱོང་ཡོད་མ་རེད་དེ། ཨ་ནི་ང་རང་ཚོ་སྔོན་མ་ད་པེན་ཌེ་མིག་ད་ཆགས་ནས་བཟུང་སྟེ་ཕར་ཚུར་ངོ་དེབ་བརྒྱུད་ནས་ད་ཆོས་གྲོགས་ཆགས་པ་ཡིན་ཙང་ཁོང་རྣམ་པ་ཚོ་གིས་ད་ཡིད་ཆེས་བློས་འགེལ་བྱས་ནས་ང་རང་ཚོ་ཛེལ་བརྒྱུད་ནས་བཏང་ཚར་བ་ཡིན་ཙང་འདི་ནས་ངས་ད་ཞུས་བཞག་པ་རེད། ཞུས་པ་གཞིར་བཟུང་གིས་ད་གནས་ཆེན་བཞི་ཙམ་དུ་མ་ཟད་ཨ་ནི་བལ་ཡུལ་མཆོད་རྟེན་རིན་པོ་ཆེ་གི་དྲུང་དང་དེ་ནས་འཕགས་པ་ཤིང་ཀུན་འོ་དེ་འདྲའི་ལ་ཡང་ད་མཆོད་མེ་ཕུལ་ཡ་གི་དེ་འདྲའི་ཅིག་གོ་སྒྲིག་ཞུ། འདིའི་ཐོག་ལ་ཞལ་འདེབས་གནང་མཁན་མི་184འདུག་རེད་བ། ཞེས་དེ་ངས་ད་ངོ་དེབ་ནང་ལ་ལོགས་ཀ་ཞིག་བཞག་གི་ཡིན། རྣམ་པ་ཚོ་དེ་ནང་ལ་གཟིགས་རོགས་གནང་། འདིའི་ཐོག་ལ་གལ་སྲིད་ད་མཚན་ཡག་སོ་མ་སོ་ནོར་བ་ཏན་ཏན་ཡོང་གི་རེད། རེད་བ། ད་འདིའི་ཐོག་ལ་ད་དངུལ་གྱི་གྲངས་འབོར་དེ་ད་ལྷག་ཡོད་པ་ཡིན་ན་ནི་གནས་ཚུལ་ཁ་ཁ་རེད། རེད་བ། རྣམ་པ་ཚོ་གིས་སྒོར་མོ་50་སྤྲད། ངས་དེ་55བྲིས་ཡོད་པ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད། འདི་ང་རང་བསོད་ནམས་བསགས་ཡ་གི་ཁོངས་ནང་ལ་བཏང་གི་ཡིན། འདི་མིན་པ་བྱས་རྣམ་པ་ཚོ་གིས་ཨ་སྒོར་50་ཞལ་འདེབས་ན་ངས་ད་སྒོར་མོ་5་མ་གཏོགས་བྲིས་མེད་པ་ཡིན་པ་ཡིན་ན་ཐུགས་རྗེ་གཟིགས། རྣམ་པ་ཚོ་ཚང་མས་ཀྱིས་འཛེམ་ཟོན་མེད་པའི་ཐོག་ནས་ང་ལ་ཞལ་པར་གནང་རོགས་གནང་། འོ་འདི་གཅིག་ཡིན། གཉིས་པ་དེ་ལ་དེ་ནས་ད་ཞལ་འདེབས་གནང་མཁན་ད་མ་འཇོན་འཇོན་མདོག་བྱས་ནས་ངས་ད་དགེ་བའི་སྐུལ་མ་ར་ཞུ། ཕར་ཚུར་སྐུ་ཡི་འཁྲུངས་སྐར་བྱས། ཕར་ཚུར་སྐྱོ་བོ་ཉམ་ཐག་ལ་ཞལ་ལག་ཕུལ་ཡ་བྱས། ཨ་ནི་ཅིག་ནད་པ་དེ་ཚོ་བྱས། འདི་འདྲའི་ཞིག་བརྒྱུད་ནས་ཞལ་འདེབས་མང་པོ་ཅིག་ད་དོ་བདག་རེ་རེ་ལ་མ་ཞུས་པ་བྱས་སྤྱི་ཡོངས་ཀྱི་ངོ་དེབ་བརྒྱུད་ནས་ཞུ་དགོས་པ་རེད། ཞུས་པ་གཞིར་བཟུང་གིས་རྣམ་པ་ཚོ་གིས་དངོས་གནས་བསམ་པ་རྣམ་དག་ནས་ད་སེར་སྣ་མེད་པའི་ཐོག་ནས་འདི་འདྲ་ཞིག་གནང་དགོས་པ་རེད། རེད་བ། དེ་ད་སོ་སོ་གང་ཐུབ་ཅི་ཐུབ་གནང་ཚར་མཁན་དེ་ཚོ་འགྲིག་རྟགས་རྒྱག་ཡ་དང་མ་གནང་མཁན་ཚོ་འགྲིག་རྟགས་མ་རྒྱག་པ་འདི་འདྲ་བྱེད་ཀྱི་ཡོད་རེད་དེ། མཚམས་མཚམས་ལ་དྲན་པ་བརྗེད་པ་འདི་འདྲ་ཡོང་གི་འདུག་སོ་སོ་གིས་ཞིབ་འཇུག་བྱས་པའི་བརྒྱུད་རིམ་ལ་བརྟེན་ནས་ད་ཕལ་ཆེར་མི་10་15་གིས་ད་ལྟ་མཆོད་མེ་གི་ཞལ་འདེབས་དེ་ཚུར་གནང་རྒྱུ་རེད་ཤག་རྣམ་པ་ཚོ་སོ་སོ་གིས་གནང་ཡོད་མེད་ད་རྣམ་པ་ཚོ་གིས་མཁྱེན་གྱི་རེད། ཨ་ནི་ད་གཅིག་བྱས་ན་རྣམ་པ་ཚོ་ཕྱག་ལས་དང་འདི་འདྲ་ཡི་རྐྱེན་པས་ད་མཛད་བྲེལ་བྱུང་ཡོད་ཀྱི་རེད། གཅིག་བྱས་ན་ཡང་ཞལ་འདེབས་མང་པོ་ཞུ་མཁན་མང་པོ་ཞུ་བ་ཡོད་ཙང་འདིའི་ཐོག་ནས་ཐུགས་ཁྲལ་དྲན་པ་བརྗེད་བསྡད་པ་འདི་འདྲ་ཡོང་གི་རེད། རེད་བ། འདི་གང་ལྟར་ཡང་རྣམ་པ་ཚོ་ཡང་ཐུགས་དྲན་གསོས་པ་འོ་ངས་མཆོད་མེ་གི་ཞལ་འདེབས་ཕུལ་གྱི་ཡིན་བསམ་པའི་འདི་འདྲ་ཞིག་ཡོད་པ་ཡིན་པ་ཡིན་ན་ནི་ད་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་ང་རང་ཚོ་ད་ལྟ་ས་གནས་མང་པོ་ད་ས་གནས་ཁག་དྲུག་ལ་མཆོད་མེ་བསྡོམས་ནས་ང་རང་1,03,6000་ཐམ་པ་སྣང་གསལ་གྱི་མཆོད་པ་ཕུལ་ཡོད་རེད། བལ་ཡུལ་འཕགས་པ་ཤིང་ཀུན་ ཨ་ནི་ཆོས་སྡེ་རིན་པོ་ཆེ་འདི་ལ་ད་ལུམ་བི་ནི་ད་ས་གནས་བལ་ཡུལ་རང་རེད། དེ་ཡིན་ན་ཡང་ད་མཆོད་མེ་གི་གོང་ཚད་དེ་ཏོག་ཙམ་ཁྱད་པར་ཆེན་པོ་ཤོར་བསྡད་ཡོད་རེད། ལུམ་བི་ནི་ལ་ཆ་བཞག་པ་ཡིན་པ་ཡིན་ན་ཅིག་ང་ཚོ་བཟའ་ཆས་འདི་འདྲ་ད་མང་པོ་ཅིག་ཕར་ཨ་ནི་མཆོད་མེ་སྟོང་མཆོད་རེ་རེ་ལ་འབུམ་གཉིས་གཉིས་གནས་དགོས་པ་རེད། གནས་ཀྱི་འདུག་རེད་བ། དེ་ཡིན་ཙང་ང་ཚོ་འབྲེལ་བ་བྱེད་ས་ཅིག་སྐུ་ཞབས་ཅིག་རེད། ཝ་ར་ཎ་སི་ཐོན་པ་སྐུ་ཞབས་ཅིག་རེད། ཁོང་གིས་ད་འབུམ་གཉིས་གཉིས་ཆགས་འགྲོ་གི་འདུག་ཟེར་ནས་ཞུ་བ་ཞིག་གསུང་གི། འདི་སྐབས་ལ་དངུལ་ཕོན་ཆེན་པོ་ཞིག་བྱུང་མེད་པ་ཡིན་ཙང་འདི་འདྲ་ཡིན་པ་ཡིན་ན་ང་ཚོ་ད་མཆོད་མེ་ཁ་སང་500་500་ཐམ་པ་ཕུལ་གྱི་ཡིན། ཉི་མ་རེ་རེ་ལ། འོ་དེ་འདྲས་ཅིག་མཆོད་མེ་500་500་ལ་པ་ལི་སྒོར་མོ་ཁྲི་རེ་རེ་འོ་དེ་འདྲས་ཅིག་གནས་བསྡད་ཡོད་རེད། ཟླ་བ་གཅིག་ང་ཚོ་གང་ཟག་ཕུལ་ཡོད་རེད། ཨ་ནི་15000་ཐམ་པ་ལུམ་བི་ནི་ལ་ཕུལ་ཡོད་རེད། འབུམ་གསུམ་འདི་བྱས། དེ་ནས་བལ་ཡུལ་ད་ལྟ་མཆོད་རྟེན་རིན་པོ་ཆེ་གི་དྲུང་དུ་མཆོད་མེ་500་500་ལ་ཨ་ནི་སྒོར་མོ་7000་ཙམ་འོ་དེ་གནས་བསྡད་ཡོད་རེད། དེ་ནས་འཕགས་པ་ཤིང་ཀུན་ལ་ཨ་ནི་དགེ་བཤེས་ངག་དབང་བསྟན་པའི་ཕ་གིར་ད་བལ་ཡུལ་ཕེབས་པའི་གུང་སེང་དང་སྟབས་བསྟུན་ནས་ནི་དགེ་བཤེས་ལགས་ལ་ཞུ་བ་ཞིག་སོང་གི་ཨ་ནི་དེ་མཆོད་མེ་རེ་མཆོད་མེ་500་རེ་རེ་ལ། དེ་ནས་སྒོར་མོ་ཕལ་ཆེར་5000་ཙམ་སོགས་དེ་འདྲས་ཅིག་གནས་ཡོད་རེད། ད་འཕགས་པ་ཤིང་ཀུན་ལ་ཕྱག་རོགས་གནང་མཁན་དགེ་བཤེས་ངག་དབང་བསྟན་པའི་ལགས་རེད། ཨ་ནི་མཆོད་རྟེན་ལ་ཕྱག་རོགས་གནང་མཁན་ང་རང་གི་སྤུན་ཀྱག་དང་སྤུན་ཀྱག་གི་གྲོགས་པོ་གྲོགས་མོ་དེ་འདྲས་ཅིག་གནང་ཡོད་རེད། དེ་ནས་ལུམ་བི་ནི་ལ་ཕྱག་རོགས་གནང་མཁན་ང་ཚོ་སྐུ་ཞབས་ལགས་ཅིག་གིས་ཕྱག་རོགས་གནང་ཡོད་རེད། དེ་ནས་རྩྭ་མཆོག་གྲོང་ལ་ཕྱག་རོགས་གནང་མཁན་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ལགས་རེད། དེ་ནས་རྡོ་རྗེ་གདན་ལ་ཕྱག་རོགས་གནང་མཁན་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ལགས་རེད། དེ་ནས་ཝ་ར་ཎ་སི་ལ་ཕྱག་རོགས་གནང་མཁན་ཨ་ནི་ཁོང་སློབ་དགེ་དང་སློབ་ཕྲུག་ཁོང་རྣམ་པ་གསུམ་གྱིས་དེ་འདྲས་ཀྱི་ཕྱག་རོགས་གནང་བ་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ངས་ད་ཟླ་བ་གཅིག་གི་རིང་ག་ཨ་ནི་ཚ་བ་འདི་འདྲས་ཅིག་གི་དུས་ཚོད་འདི་ལ་ཉི་མ་རྟག་པར་འདི་འདྲས་ཅིག་ཕྱག་རོགས་གནང་བ་ཡིན་ཙང་ཁོང་རྣམ་པ་ཚོ་ལ་སྟོང་མིན་ཙམ་གྱི་ང་ཚོ་ཨ་སྒོར་160་60་ཐམ་པ་འོ་དེ་འདྲས་ཅིག་ད་ཐུགས་རྗེ་ལེགས་གསོལ་གྱི་མཚོན་བྱེད་ཙམ་རེད་མ་གཏོགས་ད་ང་རང་ཚོ་གླ་ཆ་གི་ཁུངས་འདི་འདྲས་ཕུལ་ཐུབ་ཡོད་མ་རེད། ངོ་མ་བྱས་པ་ཡིན་ན་ཟླ་བ་གཅིག་རིང་ཚ་བ་འདི་འདྲས་ཆེན་པོ་སྐབས་ལ་ཕྱག་རོགས་གནང་བ་རེད། རེད་བ། ཨ་ནི་མཆོད་མེ་དཔེར་ན་རྩྭ་མཆོག་གྲོང་རྡོ་རྗེ་གདན་གནས་མཆོག་ཝ་ར་ཎ་སི་ལ་ཆ་བཞག་ན་གནམ་གཤིས་ཚ་བ་ཆེ་བའི་སྐབས་ལ་རེད། ཁོང་རྣམ་པ་ལ་མཆོད་མེ་1000་རེ་རེ་ཕུལ་དུས་ལས་སླ་པོ་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ལེགས་གསོལ་མཚོན་བྱེད་ཨ་སྒོར་160་60་ཐམ་པ་དེ་འདྲ་ཞིག་ཕུལ་ཡོད། ཨ་ནི་བལ་ཡུལ་ལ་ག་ཚོད་ཕྱིན་ཡོད་མེད། ཨ་ནི་ད་ས་གནས་ཁག་ལ་ག་ཚོད་ག་ཚོད་ཕྱིན་ཡོད་མེད་འོ་དེ་ཚོ་ཚང་མ་མུ་མཐུད་ནས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་གིན་ཞུས་པ་གཞིར་བཟུང་གིས་ང་རང་ཚོ་ལ་ལོ་འདི་གི་ས་ག་ཟླ་བའི་སྐབས་ལ་སྣང་གསལ་གྱི་མཆོད་པ་ཕུལ་ཡས་ཀྱི་ཆེད་དུ་ཞལ་འདེབས་གནང་མཁན་མི་གྲངས་ད་ཆོས་གྲོགས་184་འདུག་ས་གནས་མང་པོ་ཞེ་པོ་ནས་ཡོད་རེད། སུད་སི་ནས་ཁེ་ན་ཌ་ནས་ད་བྱང་ཨ་རིའི་ནང་ནས་མངའ་སྡེ་མང་པོ་ཞིག་ནས་ཡོད་རེད། འོ་འདི་ཚོ་ཚང་མ་རྣམ་པ་ཚོ་རེ་རེ་གཟིགས་རོགས་གནང་། ད་ས་གནས་དེ་ཚོ་སོ་སོ་གིས་ངེས་པ་དང་ཧ་གོ་བ་དེ་ཚང་མ་ཅིག་བྲིས་ཡོད། མི་གྲངས་184་གི་ཞལ་འདེབས་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན་ཨ་སྒོར་20682་བྱུང་ཡོད་རེད། ཞལ་འདེབས་གནང་མཁན་མི་184་ནས་ཨ་སྒོར་20682་བྱུང་ཡོད་རེད། ད་འདི་ག་བ་ག་བ་ཕུལ་ཡོད་རེད་ཞུས་པ་ཡིན་པ་ཡིན་ན། སྤྱི་ལོ་2022་ལོར་ནིའུ་ཡོག་ཞི་བདེ་ཀུན་མཁྱེན་གླིང་ཚོགས་པའི་གོ་སྒྲིག་འོག་སྟོན་པའི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་ནང་འགྲོ་དྲུག་སེམས་ཅན་བདེ་གསོ་རྣམས་ཀྱི་ཆེད་དམིགས་སྟོན་པའི་གནས་ཆེན་བཞི་དང་འཕགས་པ་ཤིང་ཀུན་བལ་ཡུལ་མཆོད་རྟེན་རྣམས་ཀྱི་དྲུང་དུ་སྣང་གསལ་གྱི་མཆོད་པ་136,000་ཐམ་པ་ཕུལ་བའི་བྱུང་སོང་རྩིས་ཁྲ་གཤམ་གསལ་བྱས། འོ་དེ་འདྲ་ཞིག་ཡིན། དང་པོ་དེ་ལ་འཕགས་པ་ཤིང་ཀུན་ལ་ཨ་ནི་ཝ་ར་ཎ་སི་གི་སློབ་དགེ་ད་ནམ་རྒྱུན་རྣམ་པ་ཚོ་མཁྱེན་གྱི་རེད། ཝ་ར་ཎ་སི་ཆོས་ལ་སྐྱོ་བོ་ཉམ་ཐག་ཚོ་ལ་འདི་གནང་བའི་སྐབས་ལ་དགེ་བཤེས་ལགས་དང་ཁོང་རྣམ་པ་ཚོ་ད་ང་རང་ཚོ་བྱམས་སྙིང་རྗེ་གི་སྐད་འཕྲིན་ཟེར་ནས་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་ལ་ཞུས་ནས་འོ་དེ་འདྲའི་གནང་བ་རེད། ཨ་ནི་དགེ་བཤེས་ལགས་དགེ་བཤེས་ངག་དབང་བསྟན་པ་བལ་ཡུལ་ལ་ཕེབས་པའི་དུས་ཚོད་ཏག་ཏག་སྐབས་ཐོག་གི་ཨ་ནི་དགེ་བཤེས་ལགས་ལ་ཞུས་པ་གཞིར་བཟུང་གིས་ཁོང་གིས་ཞལ་བཞེས་གནང་། དགེ་བཤེས་ངག་དབང་བསྟན་པ་ལགས་ནས་ཐུགས་འགན་གྱིས་ས་ག་ཟླ་བའི་ཟླ་བ་གཅིག་གི་རིང་བལ་ཡུལ་ཨ་ནི་འཕགས་པ་ཤིང་ཀུན་དུ་སྣང་གསལ་གྱི་མཆོད་པ་གྲངས་15000་ཐམ་པ་ལ་བལ་སྒོར་150,000་རེད་བ། བལ་ཡུལ་སྒོར་རེད། 150,000་བྱས། རྫ་འགྱུར་ཨ་སྒོར་ཚུར་བསྒྱུར་བ་ཡིན་པ་ཡིན་ན་1219་དང་པེ་51། འོ་དེ་འདྲས་ཅིག་རེད། ཕྱག་རོགས་གནང་མཁན་དགེ་བཤེས་ལགས་དང་དགེ་བཤེས་ལགས་ཀྱི་ད་སྐུ་མཆེད་འདི་འདྲས་མང་པོ་ཞིག་འདུག་ཞོགས་པ་ཕྱག་ཆེན་ཞོགས་པ་སྔ་པོ་ཕུལ་དགོས་པ་ཡིན་ཙང་ཨ་ནི་ཁོང་ལ་ད་ཐུགས་རྗེ་ལེགས་གསོལ་མཚོན་བྱེད་དུ་ཨ་སྒོར་160་ཐམ་པ་རེད་བ། འོ་དེ་འདྲས་ཅིག་ཕུལ་བ་རེད། བསྡོམས་ནས་འཕགས་པ་ཤིང་ཀུན་ལ་མཆོད་མེ་ཕུལ་ཡས་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན་1379་དང་པེ་51་ཕྱིན་ཡོད་རེད། འོ་འདི་ཅིག་རྣམ་པ་ཚོ་ལ་ཞུ་ཡ་ཡིན། གཉིས་པ་དེ་ལ་དེ་ནས་བལ་ཡུལ་ མཆོད་རྟེན་རིན་པོ་ཆེའི་དྲུང་དུ་ང་རང་གི་སྤུན་ཀྱག་སངས་རྒྱས་ལྷ་མོས་ཀྱི་ཐུགས་འགན་གྱིས་བལ་ཡུལ་མཆོད་རྟེན་རིན་པོ་ཆེའི་དྲུང་དུ་ཟླ་བ་གཅིག་གི་རིང་སྣང་གསལ་གྱི་མཆོད་པ་གྲངས་ཨ་ནི་15000་ཐམ་པར་བལ་སྒོར་ད་གིན་ཞུས་པ་གཞིར་བཟུང་གི་ད་མཆོད་མེ་སྟོང་མཆོད་དང་500་དང་100་དེ་ཚོ་གོང་ཚད་མ་འདྲ་བ་མ་འདྲ་བ་འདུག་དེ་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་230,000་ཐམ་པ་ཕྱིན་ཡོད་རེད། 230,000། མཆོད་མེ་15000་ལ་ཟླ་བ་གཅིག་གི་རིང་ག་ད་ཉི་མ་རེ་ལ་500 500 500་ཐམ་པ་ཕུལ་བ་རེད། རྫ་སྒྱུར་ཨ་སྒོར་ཚུར་བསྒྱུར་བ་ཡིན་པ་ཡིན་ན་1869་དང་པེ་91། ད་ཁོང་ཚོ་ཕྱག་རོགས་གནང་མཁན་དེ་ལ་ཨ་སྒོར་160། བསྡོམས་པས་ཨ་སྒོར་2129་དང་པེ་91། འོ་དེ་འདྲ་ཅིག་ཕྱིན་ཡོད་རེད། དེ་ནས་གསུམ་པ་དེ་ལ་གནས་མཆོག་ལུམ་བི་ནི་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་འཁྲུངས་པའི་གནས་ལུམ་བི་ནི་ལ། དགེ་བཤེས་ཉི་མ་ལགས་ནས་ཐུགས་འགན་གྱིས་གནས་མཆོག་ལུམ་བི་ནིར་སྣང་གསལ་གྱི་མཆོད་པ་15000་ཐམ་པར་བལ་སྒོར་300,000་ཐམ་པ་རེད་བ། 300,000་ལ་རྫ་སྒྱུར་ཨ་སྒོར་ཨ་ནི་2439་དང་པེ་24། ད་འདིའི་དངུལ་དེ་ཚོ་འདི་ནས་མར་ད་ཕྱག་རོགས་གནང་མཁན་ད་ལྟ་ཞུས་བཞག་ན་འགྲིག་གི་འདུག་ཨ་ཅག་གཡུ་སྒྲོན་ཚེ་རིང་ལགས་དང་དེ་ནས་ཨ་ཅག་མེ་ཏོག་སྒྲོལ་དཀར་ལགས་དང་ཨ་ནི་ཁོང་གི་སྐུ་མཆེད་བསོད་ནམས་ཆོས་སྒྲོན་ལགས་དང་འོ་རང་ཁོ་རང་ཚོ་བརྒྱུད་ནས་དེ་འདྲས་ཀྱི་ཕྱག་རོགས་གནང་སོང་། དངུལ་བཏང་ཡ་ལ་ལས་སླ་པོ་མི་འདུག་དེ་ཡིན་ཙང་ཁོང་རྣམ་པ་ཚོ་ལ་ཞུ་བ་ཞུས་སོང་གི་ཁོ་རང་ཚོ་གིས་ག་དུས་ཡིན་ན་ད་མེད་རྩ་བ་ཉིད་ནས་གསུང་གི་མ་རེད། གཡུ་སྒྲོན་ཚེ་རིང་ལགས་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ཡར་མར་ང་རང་ཚོ་ནས་ཕྱག་རོགས་གང་ཞུ་ཐུབ་ཀྱི་མི་འདུག་དགེ་བཤེས་ལགས་ད་དངུལ་ཕར་ཚུར་མང་པོ་ཞིག་བཏང་དགོས་པ་ཡིན་ཙང་ད་ང་རང་ཚོ་ལས་ཀ་ཏོག་ཙམ་བྱེད་ཀྱི་ཡོད་རེད། ང་རང་ཚོ་ད་ཐུགས་ཕན་གསོས་པ་ཡིན་པ་ཡིན་ན་ང་རང་ཚོ་ཕྱག་རོགས་གནང་གི་ན་ཡིན་གསུངས་པ་གཞིར་བཟུང་གིས་ཨ་ནི་ཨ་ཅག་གཡུ་སྒྲོན་ཚེ་རིང་ལགས་དང་ཁོ་རང་ཚོ་ཡིས་ཕྱག་རོགས་གནང་སོང་། བརྒྱུད་རིམ་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། ཨ་སྒོར། ལུམ་བི་ནི་ལ་ད་བལ་སྒོར་300,000་ཐམ་པ། རྫ་སྒྱུར་2439་དང་པེ་24། ཕྱག་རོགས་གནང་མཁན་ལ་160། ཨ་སྒོར་160། བསྡོམས་པས་2599་དང་པེ་24་ཕྱིན་ཡོད་རེད། དེ་ནས་གནས་མཆོག་རྩྭ་མཆོག་གྲོང་དུ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་བསྟན་སྐྱོང་ལགས་ལ་ཨ་ནི་ད་ལྟ་དགེ་བཤེས་ངག་དབང་བསྟན་པའི་བརྒྱུད་ནས་འབོད་སྐུལ་ཞུས་པ་རེད། རྣམ་གྲྭ་རྒན་བསྟན་སྐྱོང་ལགས་ནས་ཐུགས་འགན་གྱིས་གནས་མཆོག་རྩྭ་མཆོག་གྲོང་དུ་སྣང་གསལ་གྱི་མཆོད་པ་གྲངས་3000་ཐམ་པ། ད་རྩྭ་མཆོག་གྲོང་གནས་མཆོག་ཝཱ་ར་ཎ་སི་རྡོ་རྗེ་གདན་ལ་ཨ་ནི་ང་རང་ཚོ་ཉི་མ་རེ་རེ་ལ་1000 1000་ཕུལ་བ་རེད། གང་ཡིན་ཟེར་ན་དེ་ཏིས་དགོང་ཁེལ་འདུག་འོ་དེའི་ཐོག་ནས་ཏོག་ཁྱད་པར་ཕྱིན་པ་རེད། སྣང་གསལ་གྱི་མཆོད་པ་གྲངས་3000་ཐམ་པ། ཧིན་སྒོར་120,000། ད་ཚུར་ཨ་སྒོར་ལ་བསྒྱུར་བ་ཡིན་པ་ཡིན་ན་1516་དང་པེ་12། ཨ་ནི་རྒན་བསྟན་སྐྱོང་ལགས་ལ་ཕྱག་རོགས་གནང་མཁན་ཡིན་པ་ཙང་དེ་ཐུགས་རྗེ་ལེགས་གསོལ་མཚོན་བྱེད་དུ་160་ཐམ་པ་ཕུལ་བ་རེད། བསྡོམས་པས་ཨ་སྒོར་1676་དང་པེ་68། འོ་དེ་ཡིན། ཨ་ནི་སྟོང་ལ་དེ་ལ་རེད། སྟོང་ལ་11། ཨ་སྒོར་11་ཐམ་པ། 1687་དང་པེ་68། འོ་དེ་རེད། ཡང་རྣམ་གྲྭ་སྐུ་ཞབས་ལགས་ལ། སྐུ་ཞབས་ལགས་ནས་ཐུགས་འགན་གྱིས་ད་གནས་མཆོག་རྡོ་རྗེ་གདན་དུ་སྣང་གསལ་གྱི་མཆོད་པ་གྲངས་3000་ཐམ་པ་ཕུལ་བ་རེད། ཟླ་བ་གཅིག་རིང་འདི་ལ་120,000་བྱས། ཨ་ནི་རྫ་སྒོར་ཧིན་སྒོར་1535། འོ་དེ་འདྲ་ཞིག་ཡིན། དེ་ནས་ཝཱ་ར་ཎ་སི་ལ་ཝཱ་ཎའི་དགེ་སློབ་བསྟན་འཛིན་ཚེ་རིང་དང་དཀོན་མཆོག་ལགས། གཡང་འཛོམས་ལགས་གསུམ་ནས་ཐུགས་འགན་གྱིས་གནས་མཆོག་ཝཱ་ར་ཎ་སིར་སྣང་གསལ་གྱི་མཆོད་པ་གྲངས་ཨ་ནི་31,000་ཕུལ་བ་རེད། ང་རང་ཚོ་གནས་མཆོག་ཝཱ་ར་ཎ་སི་འདི་ཨ་ནི་གནམ་གང་ནས་འགོ་བཙུགས་པ་རེད། བོད་ཟླ་3་པའི་གནམ་གང་ནས་ཨ་ནི་ད་ལྟ་བོད་ཟླ་4་པའི་གི་གནམ་གང་བར་དུ་འདི་བྱས་ཏེ་ཉི་མ་31་ཆགས་ཀྱི་འདུག་ཨ་ནི་མཆོད་མེ་གྲངས་31000་འདི་འདྲ་ཞིག་ཕུལ་བ་རེད། འདི་ལ་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན། 112,000་ཐམ་པ། 112,000་ཐམ་པ་ཧིན་སྒོར་རེད། ད་ཚུར་ཨ་སྒོར་ནང་ལ་ཚུར་བསྒྱུར་བ་ཡིན་པ་ཡིན་ན་1493། ཕྱག་རོགས་གནང་མཁན་ཁོ་རང་ཚོ་རྣམ་པ་གསུམ་ལ་ད་གཏོང་མིན་ཙམ་ཨ་སྒོར་160་ཕུལ་བ་རེད། བསྡོམས་པས་1653་དང་པེ་33། འོ་དེ་འདྲ་ཅིག་ཡིན། ད་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ཆོས་གྲོགས་184་ནས་ཚུར་ཞལ་འདེབས་བྱུང་བ་འདི་200,682་བྱས། ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་ཟླ་བ་གནས་ཆེན་བཞི་དང་མཆོད་རྟེན་རྣམ་གཉིས་ལ་སྣང་གསལ་གྱི་མཆོད་པ་གྲངས་136,000་ཐམ་པ་ལ་སོང་བ། ད་ཨ་སྒོར་རེད། ཨ་སྒོར་100,884་དང་པེ་68་ཕྱིན་ཡོད་རེད། ཕར་སོང་བ་འདི་ལ་ཟླ་བ་གཅིག་གི་རིང་གནས་ཆེན་བཞི་དང་མཆོད་རྟེན་རྣམ་པ་གཉིས་ཀྱི་དྲུང་དུ་མཆོད་མེ་གྲངས་136,000་ཐམ་པ་ཕུལ་བ་འདི་ལ་ཨ་སྒོར་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན། 100,884་དང་པེ་68་ཕྱིན་ཡོད་རེད། རྩ་བའི་དངུལ་ལྷག་མ་ག་ཚོད་ལྷག་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་སྒོར་9797་དང་ པད་32ལྷག་བསྡད་ཡོད་རེད། ད་འདི་དངུལ་འདི་ང་རང་རང་གིས་ཐག་ཆོད་ནས་ལོ་རྗེས་མའི་གི་ད་ས་ག་ཟླ་བའི་རིང་ཨ་ནི་ང་ཚོ་གནས་ཆེན་བཞི་དང་ཨ་ནི་ཡང་ཡི་གེ་བལ་ཡུལ་མཆོད་རྟེན་རྣམ་གཉིས་ལ་ཕྱག་རོགས་གནང་མཁན་དེ་འདྲ་བྱུང་པ་ཡིན་པ་ཡིན་ན། འོ་དེ་འདྲའི་ཅིག་གི་ད་དངུལ་ལྷག་འཕྲོས་དེ་ཡང་རྗེས་མ་མཆོད་མེ་རང་གི་ཆེད་དུ་ཞལ་འདེབས་གནང་པ་ཡིན་ཙང་མཆོད་མེ་རང་གི་ཆེད་དུ་དེ་འདྲའི་ཅིག་འགྲོ་གྲོན་ཕུལ་ཡ་ཡིན། རྣམ་པ་ཚོ་ཐུགས་བདེ་པོ་གནང་རོགས་གནང་། དེ་ངས་མ་འགྲིག་པ་ཡིན་པ་ཡིན་ན་ནང་ཚགས་ཕྱིན་ནས་གསུང་རོགས་གནང་། རྒྱབ་ལོགས་ལ་ང་རང་ཚོ་བཀའ་མོལ་གནང་མི་དགོས་པ་བྱས། ངས་ནོར་བ་ཡོད་དང་ཡོད་རེད་བ། ནོར་འཁྲུལ་མེད་པ་ཡོད་མ་རེད། རེད་བ། རྣམ་པ་ཚོ་གིས་ཁྲག་ས་རྣག་ས་བྱས་བྱས་པའི་དངུལ་འདི་ངས་ཆུད་ཟོས་དུ་རྩ་བ་ཉིད་ནས་བཏང་གི་མེད། ད་ཡུལ་ཤེས་པ་དང་ཁྱད་མེད། སོ་སོ་གིས་ཡར་མར་ཅིག་འདི་ཤོག་གུ་བཟོ་ཡ་དང་ཡར་མར་ཅིག་ད་གཙོ་བོ་འདི་ཡར་མར་བཟོས་གནང་མཁན་འདི་ང་རང་ཚོ་ཧི་མ་ལ་ཡའི་དཔེ་མཛོད་ཀྱི་ད་པར་སྐྲུན་ཁང་གི་ཕྱག་ལས་གནང་མཁན་ཨ་ནི་བྱམས་པ། བྱམས་པ་ལགས་མ་མཁྱེན་པ་ཡོད་མ་རེད། ག་དུས་བྱས་པ་ཡིན་ན་ཁོང་གིས་ཕྱག་རོགས་གནང་གི་རེད། འདི་ཚོ་འགྲོ་སོང་གང་འགྲོ་བ་དེ་ཉིད་ང་རང་རང་གི་སྒེར་གྱི་ཐོག་ནས་འོ་དེ་འདྲས་ཅིག་ཕུལ་གྱི་ཡོད། འདི་ནང་ནས་ད་ལྟ་ཀམ་པུ་ཊར་རྒྱབ་ལ་དང་ཤོག་གུ་པར་ལ་རྒྱག་ཡ་དེ་ཚོ་འདི་མཆོད་མེ་གི་དངུལ་འདི་ནི་ངས་རྩ་བ་ཉིད་ནས་ད་སྔོན་མ་ནས་ཞལ་འདེབས་ག་རེ་བྱུང་བ་ཡིན་ན་འདི་དངུལ་འདི་ངས་རྩ་བ་ཉིད་ནས་འདི་ཐོག་ལ་བེད་སྤྱོད་བཏང་གི་མེད། ང་རང་སྒེར་གྱི་ངོས་ནས་ཕུལ་གྱི་ཡོད། འདི་རྣམ་པ་ཚོ་ལ་ཅིག་ཞུ་ན་དྲན་སོང་རེད་བ། རྣམ་པ་ཚོ་ཡང་འདི་འདྲའི་ད་ལས་ཀ་མང་པོ་བྱེད་ཡོད་དུས་དེ་ནི་འདི་དངུལ་དེ་ཚོ་ག་རེ་བྱེད་ཀྱི་ཡོད་ན་ཟེར་ནས་རྣམ་པ་ཚོ་ཐུགས་ལ་དགོངས་མི་སྲིད་པ་མ་རེད། འོ་དེ་འདྲས་མ་ཡོང་བའི་དོན་ལ་ངས་ཡུལ་ཤེས་པ་ཡི་གལ་མེད། ང་རང་རང་གིས་50 100 20 30་གང་འགྲོ་འགྲོ་བ་ཡིན་པ་ཡིན་ན་ང་རང་རང་གིས་ཕུལ་གྱི་ཡོད། ཕུལ་དགོས་པའི་རྒྱུ་མཚན་དེ་ཡང་རྣམ་པ་ཚོ་གིས་ང་ལ་ད་ཅིག་50 100 20་དེ་འདྲས་ད་ཁ་ལག་ཟ་རོགས་བྱས་ནས་དེ་འདྲས་ཞིག་གནང་དགོས་པ་རེད། རྣམ་པ་ཚོ་གི་དངུལ་འདི་ལས་སླ་པོ་ཡོད་མ་རེད། ད་ག་རང་ལ་འགྲོ་གྲོན་བཏང་ཤེས་པ་ཡིན་པ་ཡིན་ན་རང་གཞན་གཉིས་ཀ་བསོད་ནམས་བསགས་ཀྱི་ཡོད་པ་ཡིན་ཙང་འོ་དེ་འདྲས་ཀྱི་ཐོག་ནས་ཡིན། དེ་ཡིན་ཙང་ང་ཚོ་མཆོད་མེ་གི་སྐོར་རེད། དེ་འདྲས་ཅིག་ཡིན། ད་ང་ཚོ་དངུལ་ལྷག་བསྡད་པ་འདི་9797དང་པད་32ལྷག་བསྡད་ཡོད་རེད། འདི་ས་ག་ཟླ་བ་ལོ་རྗེས་མ་གི་ས་ག་ཟླ་བའི་སྐབས་ལ་མཆོད་མེ་ཕུལ་ཡ་ཡིན། རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། བཀའ་དྲིན་ཆེ། ད་ལྟ་བར་དུ་སོ་སོ་ཡི་གི་འཇོན་ཡ་དང་ཁྱད་ཡོད་མ་རེད་དེ། གཙོ་བོ་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་། སོ་སོ་གི་བླ་མ་དགེ་བའི་བཤེས་གཉེན་གྱི་ད་ཅིག་བཀའ་སློབ་ལམ་སྟོན་དང་། ཆོས་གྲོགས་ཚངས་པར་མཚུངས་པར་སྤྱོད་པ་ཚོ་གི་ཨ་ནི་ཅིག་རེ་འདུན་གྱི་གནང་བ་གཞིར་བཟུང་གི་ཨ་ནི་སོ་སོ་གི་དེ་ཅིག་དགེ་བའི་སྐུལ་མ་ཞུ་ཡས་དང་། སོ་སོ་ངོས་ནས་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀུན་སློང་རྣམ་པར་དག་པའི་ཐོག་ནས་གང་ཐུབ་ཅི་ཐུབ་དགེ་བ་སྒྲུབ་ཡས་ཀྱི་ཁུལ་ཡིན། འདིའི་ཐོག་ལ་རྒྱབ་སྐྱོར་ད་ལྟ་བར་དུ་ཧ་ལས་པ་གནང་སོང་། ས་གནས་འདི་ཙམ་མིན་པ་ཨ་ནི་མངའ་སྡེ་གཞན་དག་དང་རྒྱལ་ཁབ་གཞན་དག་ནས་འདི་ནས་རྒྱབ་སྐྱོར་ཚད་མཐོ་པོ་ཅིག་གནང་སོང་། འདིའི་ཐོག་ལ་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་རེད། ང་རང་ཚོ་ཞི་བདེ་ཀུན་གྱི་གླིང་ཚོགས་པའི་གི་ད་ཚོགས་མི་རྣམ་པ་ཚོ་གི་ཚབ་ཞུས་ནས་ལྷན་རྒྱས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ལྷན་རྒྱས་ཚང་མ་གི་ད་བསམ་དོན་ཆོས་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ད་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། བཀའ་དྲིན་ཆེ།